ད་དེ་རིང་ང་ཚོ་དེ་ངོ་བསྟན་འཛིན་ཟིལ་གནོན་ལགས་དང་ཨ་ནི་དེ་བློ་སྨན་ཐང་འགྲོ་སོང་མོ་ཊ་བློ་སྨན་ཐང་། ཨོ་ད་དེ་རིང་ང་ཚོ་ཡ་བློ་སྨན་ཐང་འགྲོ་རྒྱུ་བ། ཨ་དེ་ལམ་ཁ་ཡ་འགྲོ་བྱས་སོ། བྱས་ཙང་ང་ཚོ་ཇི་ལྟར་ང་ཚོ་ད་ལྟ་བློ་སྨན་ཐང་ཟེར་འབྱོར་བ་ལ། རེད་རེད། བློ་སྨན་ཐང་ཟེར་དེ་ག་རེ་ཁ་ཤས་ཀྱིས་མུས་ཐང་ཟེར་བ་དང་། ཨ་ལས་ད་ངས་ཀྱི་དེ་ནས་རིམ་པས་རིམ་པས་ཅིག་འགྲེལ་བཤད་བརྒྱབ་ནས་འགྲོ་དགོས་རེད་བ། ཨོ་སོང་ད། སྤྱིར་བཏང་ནས་གློ་གི་ལོ་རྒྱུས་འདྲ་བོ་དེ་བཤད་ཡོང་དུས་ཙམ་པ་ལ། གློ་ནེ་པཱལ་མངའ་འོག་ལ་སླེབས་ནས་ལོ་225་26་ཞིག་འགྲོ་གི་འདུག་དེའི་སྔོན་ལ་ཨ་ནི་ལོ་700་ཚུན་ཐབས་ལ་ཨ་ནི་གློ་ཨ་མ་པཱལ་ཟེར་མཁན་རྒྱལ་པོ་ཐོག་མ་དེ་གུ་རུ་རིན་པོ་ཆེ་གི་སྤྲུལ་པ་ཡིན་དེ་ངས་ཅིག་གིས་ཨ་ནི་གློ་སྨོན་ཐང་ཨ་ནི་རྒྱལ་ས་དེ་ཚོ་ལ་དེ་ནས་རྒྱལ་སྲིད་དེ་ནས་ཕྱག་བཏབ་བྱས། དེའི་སྒང་ལ་དེ་ནས་མཁའ་སྤྱོད་ཀྱི་ལྷ་ཁང་ཅིག་ཡོད་རེད། རི་སྒང་ལ་ད་དེ་ལ་ཕྱག་བཏབ་ནས་བཞུགས་བྱས། ཨ་ནི་དེ་དུས་ཙ་ནི་ད་རྒྱལ་ཁང་གཞན་པ་ཅིག་ཕྱག་བཏབ་ཡས་ལ་དེ་མ་ཨ་ནི་ར་དཀར་པོ་ཅིག་ལ་དེ་ནས་ཅིག་བྱས་ཀྱི་ནང་ནས་རྒྱབ་ལ་དེ་ནས་ལུ་བ་ཟེར་གྱི་རེད། ད་གློ་སྐད་ལ་ཡིན་ན་ར་གི་དོའུ་དེ་ལ་དེ་ནས་གསེར་བཏགས་ནས་བཏང་ཙང་དུས་དེ་ར་དེ་ས་ཆ་ག་བ་ཉར་གྱི་ཡོད་ན་ཡང་ཨ་ནི་དེ་ལ་དེ་ནས་རྒྱལ་ཁང་ཕྱག་བཏབ་ཀྱི་ཡིན་ཟེར་ནས་ཐུགས་སྨོན་དེ་འདྲ་གནང་ཡོང་དུས་ཙ་ནས་ད་ལྟ་དེ་གློ་རྒྱལ་ཁང་ཕྱག་བཏབ་ས་གི་ས་ཆ་དེ་གི་མིང་ལ་སྨོན་ལམ་བརྒྱབ་ནས་བཏང་ཀྱོག་གི་ཐང་ག་ཡིན་ཙང་སྨོན་ཐང་། ཨ་མ་པཱལ་ཟེར་མཁན་ད་ཅིག་ཆོས་རྒྱལ་ཨ་མགོན་བཟང་པོ་ཡིན་ས་རེད། ད་ཨ་མ་པཱལ་གྱི་སྲས་དེ་ཚོ་སྲས་རྒྱུད་དེ་ཚོ་རེད། ཨ་ནི་དེ་ནས་རྒྱལ་ཁང་དེ་ཕྱག་བཏབ་ནས་ད་ལོ་570་ཙམ་ཅིག་འགྲོ་གི་འདུག་ད་དེ་ལ་དེ་ནས་སྨོན་ཐང་ཟེར་དེ་ཅིག་དངོས་གནས་ཚིག་ངོ་མ་དེ་ཆོས་ཚིག་བྱས་པ་ཡིན་ན། ས་མ་ཏ་མ་ན་སྨོན་སྨོན་ན་སྨོན་སྨོན་ཐང་ཟེར་མཁན་དེ་དེ་རེད། ད་གློ་དེ། དེ་ནས་མཇུག་ལ་ད་དེ་གློ་སྨོན་ཐང་ཟེར་གྱི་རེད། ད་གློ་གི་ས་གནས་སྒང་ལ་ད་དེ་ལ་ད་ལོ་ཕལ་ཆེར་100་ཙམ་མིན་འགྲོ། དེ་འདྲ་ཅིག་70 80་ཅིག་གི་སྔོན་ལ་ཕྱི་རྒྱལ་གྱི་ཨིང་ལན་གྱི་ཊུ་རི་ཛིམ་ཅིག་ཕྱི་རྒྱལ་གྱི་གློ་ལ་སླེབས་ནས་ཁོས་ཀྱིས་དེ་ནས་ལོ་རྒྱུས་འདྲ་ཅིག་བརྩམས་བྱས་གློ་གི་དེ་ནས་སྨོན་ཐང་ཟེར་མཁན་གྱི་ཚིག་དེ་ནས་སྒྲ་དེ་མར་ཆག་ནས་ཨ་ནི་ག་བ་ཆགས་སོང་ཟེར་མུས་ཐང་ཟེར་མཁན་གྱི་སྒྲ་ཆགས་ཀྱོག་རེད། མུས་ཐང་ཟེར་དེ། ནེ་པ་ལི་སྐད་ལ་ད་མུས་ཐང་ཟེར་དེ་སྒྲ་ཆགས་ཀྱོག་རེད། སྨོན་ཐང་ཟེར་མཁན་གྱི་ཚིག་དེ་ནས། ད་དེ་འདྲ་བྱས་དེ་ནས་སྤྱིར་བཏང་ནས་གློ་ཟེར་དེ་གནས་རྩ་ཆེན་མང་པོ་ཞིག་འདུག་ད་གློ་ཆུ་མིག་བརྒྱ་རྩ་འདྲ་ཞིག་ཆ་བཞག་ན་ཨ་ནི་འཁོར་ལོ་བདེ་མཆོག་གི་གནས་ཡིན། དེ་ངས་འདི་ས་ལ་མེ་འབར་དང་ཆུ་ལ་མེ་འབར་དེ་ས་ལ་མེ་འབར་དེ་འཁོར་ལོ་བདེ་མཆོག་ཡབ་ཡུམ་གྱི་ཆགས་པའི་དེ་ནས་མེ་རེད་ཟེར་མཁན་ཅིག་གནས་ཡིག་རང་ལ་དེ་འདྲ་མཇལ་ཡོང་གི་འདུག་ཨ་ནི་གནས་སྐད་གྲགས་ཆེན་པོ་ཅིག་ད་གློ་ཆུ་མིག་བརྒྱ་རྩ་བྱས། ཨ་ནི་དེའི་ཡར་ཚོད་ཅིག་ལ་ཡང་ཅོང་ཞི་རང་བྱོན་ཟེར་མཁན་ཅིག་གནས་དྲག་པོ་གི་ནང་ལ་དེ་ནས་གནས་རྩ་ཆེན་པོ་མང་པོ་ཡོད། སྒྲོལ་མ་རང་བྱོན་ཡོད་རེད། དེའི་ནང་ལ་ཚེ་བུམ་རང་བྱོན་འདུག་ཨ་ནི་གུ་རུ་རིན་པོ་ཆེ་རང་བྱོན་དྲག་པོ་ཆེན་པོ་དྲག་པོ་ཁང་པ་འདྲ་བོ་ཆེན་པོ་ཅིག་བྱས། དེའི་ནང་ལ་ཅོང་ཞི་རང་བྱོན་ཟེར་གྱི་རེད། དེའི་གནས་དེ་ཡང་རང་བྱུང་གི་གནས་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཡར་ད་གློ་གེ་དཀར་ཟེར་མཁན་དེ་དུས་རབས་བརྒྱད་པའི་སྐབས་ལ་རེད། ད་18 century ཟེར་ན་ག་ཕལ་ཆེར་དུས་རབས་ད་ལྟ་21ཅིག་ད་ཅིག་ལོ་1400ཚོའི་སྔོན་ལ་བོད་ལ་དཔོན་སློབ་ཆོས་གསུམ་དེ་ནས་ཆོས་དང་པོ་དར་ཡོང་དུས་ཙ་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་ད་གདན་འདྲེན་ཞུས་ནས་ཨ་ནི་ག་རེ་ལབ་དགོས་རེད། ད་ཨ་ནི་ཆོས་གསུང་ས་གི་ལྷ་ཁང་ཅིག་བཞེངས་དགོས་འདུག་ཟེར་ནས་བསམ་ཡས་ལྷ་ཁང་བཞེངས་ཡས་གཏན་འཁེལ་བ་རེད་བ། གཏན་འཁེལ་ཡོང་དུས་ཙ་ནས་ཨ་ནི་དེའི་མཇུག་དེ་བ་ལ་དེ་ས་ཆོག་གནང་དེ་འདྲ་བྱས་ཡོང་དུས་ཉིན་གུང་མི་ཡིས་བཞེངས་བཞག་ཀྱོག་དེ་ཚོ་མཚན་ནག་ལྷ་འདྲེ་གིས་གཏིབས་ནས་དེ་བཞེངས་ལ་མ་བཅུག་བསམ་ཡས། ཨ་ནི་དེའི་སྐབས་ལ་མཁན་ཆེན་བོ་དྷི་ས་ཏྭ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྔར་སྔ་མོ་གི་ལས་སྨོན་གྱི་དབང་གིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་རེད། ལྷ་འདྲེ་བཏུལ་ཡས་ཟེར་ནས་གུ་རུ་རིན་པོ་ཆེ་ད་ཡར་ཕེབས་བྱས་བྱས་ནས་དེ་ནས་འདི་གི་བོད་ལ་ཆོས་དར་ལ་མ་བཅུག་མཁན་གྱི་ད་སྲིན་མོ་ཟེར་ན་ག་པདྨ་བཀའ་ཐང་ནང་ལོགས་ལ་གློ་སྲིན་མོ་གན་རྐྱལ་ཟེར་གྱི་འདུག་ཨ་ནི་གློ་སྲིན་མོ་གན་རྐྱལ་ཟེར་མཁན་དེ་དེ་ནས་གློ་གི་ནང་ལ་སླེབས་བྱས་ཏེ་གུ་རུ་རིན་པོ་ཆེ་འདིའི་མཉམ་དུ་ད་གློ་གི་ས་ཆ་ལ་སླེབས་བྱས་བྱས་ནས། དེ་ནས་ད་དེ་ལོ་རྒྱུས་བཤད་ན་ད་དཔེ་མ་སྲིད་པ་ཡུན་རིང་པོ་འགོར་འགྲོ་ས་རེད། གློ་བོད་ནས་ད་གློ་ལ་ཡོང་ད་ངས་ཤོར་ཤོར་དཀར་ལ་འདུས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 ་བྱས་ནས་ཞུ་ནས་འགྲོ་གི་ཡིན། ད་དེ་ནས་ཤར་བསྐྱོད་བརྒྱུད་ནས་འདི་འདྲ་ཅིག་སླེབས། དེ་ནས་འདི་ལ་ཏེ་ཟེར་མཁན་གྱི་ས་ཆ་ཅིག་ཡོད་རེད། དེ་ལ་གུ་རུ་རིན་པོ་ཆེ་གིས་ད་གྲུབ་པའི་གནས་དེ་སྒྲུབ་གནས་བྲག་ཕུག་བྱས། ཨ་ནི་ཞབས་རྗེས་བྱས་ཏེ་དེ་ལ་གཏེར་ཚ་ཡོད་རེད། གུ་རུ་རིན་པོ་ཆེ་གི་གཏེར་ཚ་དེ་བོད་ནས་ཚ་ཁྱེར་ནས་ཡོང་ནས་འདིའི་ས་ཆ་དེ་ལ་དེ་ནས་ཚ་དེ་གཏེར་དུ་སྦས་ནས་ད་ལྟ་ཡང་འདིའི་ས་གནས་ཀྱི་མི་དེ་ཚོ་ཚ་བེད་སྤྱོད་བཏང་གི་རེད། ཟ་མ་ལ་ང་ཁ་ཚ་ཚ་འདོན་གི་རེད། ད་དེ་ནས་འདི་ནས་ཅིག་མར་ཕེབས་བྱས་བྱས་ནས་དེ་ནས་གུ་རུ་གསང་ཕུག་ལ་ད་གུ་རུ་གསང་ཕུག་གི་གནས་བཤད་བཤད་ན་ད་ཇི་སྙེད་འདི་སྙེད་ཟེར་ནས་དེ་འཛམ་གླིང་ཡོངས་རྫོགས་ཀྱི་གནས་འདྲ་བོ་ཅིག་ད་གནས་ཡིག་ནང་ལྟ་དུས་ཙ་ནས་དེའི་ནང་ལ་རང་འདུག་ད་གང་ལྟར་ཡང་ད་གང་ལྟར་གུ་རུ་རིན་པོ་ཆེ་ལ་དེ་ནས་གཙོ་བོ་དེ་ལ་སྐད་ཆ་ཁ་ཐུག་བཤད་ན་ད་གུ་རུ་གསང་ཕུག་ཟེར་དེ་ད་ནི་གཅིག་རང་བྱོན་རེད། ག་རེ་ལབ་རེད་ཟེར་ན་གུ་རུ་རིན་པོ་ཆེ་གི་རང་བྱོན་གྱི་མར་ས་ཡི་འོག་ལ་འཛུལ་ནས་འགྲོ་རྒྱུ་བྲག་ཕུག་ཐོན་ནས་མར་དེ་ནི་ཆུ་ཡི་དཀྱིལ་ལ་ དབྱར་ཁ་དབྱར་རྟིང་དེ་ལ་འགྲོ་ན་དེ་ནི་གནམ་གཤིས་གྲང་མོ་ལ་ང་ཚོ་དུག་ལོག་ཕུད་ནས་ད་ཅིག་ནང་འཇམ་འདྲ་བོ་ཅིག་གོན་བྱས་ནས་མར་ཕྱིན་པ་ཡིན་ན་ད་ཆུ་ཡི་མཉམ་དུ་བྲག་ཕུག་ནང་ལ་འཛུལ་བྱས་བྱས་དེ་གུ་རུ་རང་བྱོན་མང་པོ་ད་སྐུ་དེ་འདྲ་མཇལ་ཡས་ཡོད་རེད། ཨ་ནི་དེ་ནས་ཡར་ལོག་བྱས་བྱས་ནས་དེ་ནས་དེ་ལ་ད་རིམ་པ་མང་པོ་ཅིག་ཡོད་རེད། དེ་ནས་ཨ་ནི་དེ་ཡར་ལ་ད་ཤོར་ཁ་ལ་བསྡུས་བསྡུས་ཞུས་པ་ན་གློ་གད་དཀར་ཟེར་མཁན་ས་ཆ་དེ་ལ་སླེབས་ཡོང་དུས་ཙ་ནས་གློ་གད་དཀར་ཟེར་མཁན་ས་ཆ་དེ་ད་ལོ་ཕལ་ཆེར་དེ་ནི་དུས་རབས་8པའི་སྐབས་ལ་8th century ཟེར་གྱི་འདུག་ཨིན་ཇི་སྐད་ལ་ཡིན་ན་8th century སྐབས་ལ་ཨ་ནི་གུ་རུ་རིན་པོ་ཆེ་རང་གིས་དེ་ནས་བདུད་མོ་དེ་གློ་སྲིན་མོ་གན་རྐྱལ་ཟེར་མཁན་དེ་བཏུལ་ནས་དེའི་སྙིང་ག་ཁ་ལ་ལྷ་ཁང་ཐོག་བརྩེགས་དགུ་བཞེངས་པ་རེད་ཟེར་མཁན་ལོ་རྒྱུས་ནང་ལ་དེ་འདྲ་ཡོད་འདུག་ད་ལྟ་ལྷ་ཁང་ཐོག་བརྩེགས་དགུ་དང་གཅིག་མི་འདུག་དེ་ནས་ལོ་600་700སྔོན་ལ་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་བྱས་བྱས་ནས་འདི་འདྲ་གི་རྐྱེན་པས་ཨ་ནི་དེའི་གི་གནས་ཡིག་དེ་ག་ལ་བ་རེད་ཟེར་ན་ལྷ་ཁང་དེ་འཕྲོ་བརླག་ཕྱིན་ཡིན་ས་རེད། ད་ལོ་ཁོ་རང་གི་ལོ་རྒྱུས་འདྲ་བོ་བསྡུས་བསྡུས་བཤད་པ་ཡིན་ན་ནེ་པཱལ་མངའ་འོག་ལ་ཡོང་ནས་ལོ་225་26ཅིག་འགྲོ་གི་འདུག་དེའི་སྔོན་ལ་ཨ་ནི་ལོ་700ཚོད་ཅིག་དེ་ནས་ཨ་མ་དཔལ་གྱིས་སྔར་སྔ་མོ་ལོ་700གི་སྔོན་ལ་དེ་ནས་ལོ་800ཚོད་ཀྱི་སྔོན་ལ་ཨ་ནི་མངའ་རིས་གུང་ཐང་ཆོས་རྒྱལ་འབུམ་ལྡེ་དགོན་གྱི་འོག་ལ་ཡོད་དེ་ངས་དེ་འདྲ་བྱས་བྱས་གློ་ལ་སྤྱི་བཏང་ནས་ག་འདྲ་བྱས་ནས་དེ་ནས་ས་སྐྱ་མང་པོ་ཆགས་པ་རེད་ཟེར་ནས་ལོ་རྒྱུས་བཤད་ཡོང་དུས་ཙ་ནས་མངའ་རིས་གུང་ཐང་ཆོས་རྒྱལ་འབུམ་ལྡེ་དགོན་དེ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྲིང་མོ་གི་སྲས་རེད་ཤག་དེ་འདྲའི་རྒྱུ་མཚན་ལ་བརྟེན་མངའ་རིས་གུང་ཐང་ཆོས་རྒྱལ་འབུམ་ལྡེ་གི་འོག་ལ་གློ་དེ་གློ་གི་སྲིད་གཞུང་དེ་མངའ་རིས་གུང་ཐང་ཆོས་རྒྱལ་འབུམ་ལྡེ་འོག་ལ་འགྲོ་བསྡད་ཀྱི་འདུག་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་དེ་ནས་གློ་ལ་དེ་ནས་ངོར་ཆེན་ཀུན་དགའ་བཟང་པོ་གདན་འདྲེན་ཞུས་བྱས་བྱས་ནས་གློ་ཨ་མ་དཔལ་ཟེར་མཁན་དེ་དེ་རྩ་རང་དགོན་པ་ཟེར་མཁན་དེ་ལོ་700སྔོན་ལ་ཨ་ནི་ཕྱག་བཏབ་ཀྱོག་དེ་དེ་འདྲའི་གི་ས་སྐྱ་གི་ནང་ནས་ཡང་ས་སྐྱ་དགོན་པ་གཅིག་རང་གློ་སྨོན་ཐང་ཟེར་མཁན་དེ་ལ་ས་སྐྱ་དགོན་པ་ཆེན་པོ་གཅིག་ཡོད་རེད། ཨ་ནི་དེ་མ་ཚད་ཀྱི་ད་དེ་ལ་བྱམས་པ་དང་ཐུགས་ཆེན། བྱམས་པ་དགོན་པ་གཅིག་དང་ཨ་ནི་ཐུགས་ཆེན་དགོན་པ་གཅིག་དགོན་པ་གཉིས། ཨ་ནི་ས་སྐྱ་ཁོ་རང་གི་དགོན་པ་གཅིག་བཅས་དགོན་པ་གསུམ་ཡོད་རེད། གློ་སྨོན་ཐང་རང་ལ་དགོན་ཆེན་གསུམ་ཡོད་རེད། ད་དེའི་ནང་ནས་ཨ་ནི་ད་ལྟ་དེ་ས་སྐྱ་གི་དགོན་པ་དེ་གི་ཁྲི་པ་དེ་ཚང་མ་མང་ཆེ་ཅིག་ཨ་ནི་ས་སྐྱ་ད་ལྟ་གོང་མ་གདུང་རྒྱུད་བྱས་ཙང་བོད་ནས་ད་དེ་འདྲ་ཅིག་ཕེབས་བསྡད་ཀྱི་རེད། ད་ལྟ་ཡིན་ན་ད་རྒྱ་གར་རཱཇ་པུར་ནས་ཚུར་ཕེབས་ཀྱི་རེད་བ། འོ་ད་དེ་འདྲ་བྱས་བྱས་ནས་དེ་ནས་ས་སྐྱ་དགོན་པ་གཅིག་རེད། ད་གློ་ནང་ལ་དགོན་པ་མང་ཆེ་ཡོད་རྒྱུ། བཀའ་བརྒྱུད་ཡང་ཡོད་རེད། རྙིང་མ་ཡང་ཡོད་རེད། དེ་ནས་དགེ་ལུགས་དགོན་པ་གཅིག་ཡང་ཡོད་མ་རེད། ད་གང་ལྟར་ཡང་ས་སྐྱ་ཤུགས་ཆེ་ཤོས་རེད། དགོན་ཆེན་འདྲ་བོ་ལྔ་དྲུག་ཅིག་ཡོད། དགུ་བཅུ་ཅིག་ཡོད་རེད། དགོན་པ་ཆེན་པོ་དེ་འདྲ། ཨ་ནི་ཚར་ཆེན་ངོར་ཆེན་ཀུན་དགའ་བཟང་པོ། ཨ་ནི་ངོར་ཆེན་ཀུན་དགའ་བཟང་པོ་ད་ལོ་700ཚོད་སྔོན་ལ་ཨ་ནི་སྦྱིན་བདག་འདྲ་བོ་དེ་གློ་ཨ་མ་དཔལ་ཟེར་མཁན་གློ་རྒྱལ་པོ་གིས་གནང་ནས་ཐེངས་མ་གསུམ་གློ་ལ་ཕེབས་ཤག་ད་ལྟ་རྩ་རང་ཟེར་མཁན་དགོན་པ་ལ་རྩ་རང་རྡོ་རྗེ་གདན་ཟེར་མཁན་དགོན་པ་ཆེན་པོ་ཅིག་ཡོད་རེད། ད་བོད་ཀྱི་དགོན་པ། ད་དགོན་པ་ཕྱག་བཏབ་པ་ནས་བཟུང་སྟེ་ཉམས་རྒུད་གྱུར་ནས་མ་ཕྱིན་ཀྱང་ཕལ་ཆེར་བོད་ནང་ལ་འདི་འདྲའི་དཀའ་ལས་ཁག་པོ་རེད། ད་བོད་ནང་ལོགས་ལ་དཔེ་ཆ་བཞག་ན་ཨ་ནི་སྔོན་མ་དགོན་པ་ཕྱག་བཏབ་ནས་རྒྱ་མི་གིས་གཏོར་བཤིག་མང་པོ་བཏང་ཡོད་རེད། བོད་གློ་གི་ནང་ལོགས་ལ་དགོན་པ་ཁོ་རང་ཏོག་ཙམ་ཉམས་འགྲོ་མཁན་མ་གཏོགས་གཏོར་བཤིག་བཏང་མཁན་དེ་འདྲ་བྱུང་ཡོད་མ་རེད། ཕྱག་བཏབ་པ་ནས་བཟུང་སྟེ་ཡོད་པ་ད་ལྟ་བར་དུ་དེ་འདྲ་ཞིག་རེད། ད་གང་ལྟར་ཡང་དངོས་གནས་བྱས་པ་ཡིན་ན་ངས་ད་ལྟ་དེ་གོ་བ་འདྲ་ཅིག་ག་རེ་བླངས་ཡོད་ཟེར། སྔོན་མ་ཁམས་སྤྲུལ་རིན་པོ་ཆེ་གློ་རྒྱལ་པོ་ལ་འབྲེལ་བ་ཆགས་བྱས་བྱས་ནས་གློ་ལ་ཅིག་ཕེབས་འདུག་དེ་དུས་རྩ་ནས་ག་རེ་བྱེད་དགོས་འདུག་ཟེར་ན། དངོས་གནས་བྱས་པ་ན་བོད་གཞུང་གི་འབྲེལ་བ་བརྒྱུད་བྱས་བྱས་ནས་གློ་ལ་ནང་ཆོས་ལ་འབྲེལ་བ་ཡོད་དེ་ངས་ད་ག་ནང་བཞིན་གྱི་ཨ་ནི་རིག་གནས་ལ་འབྲེལ་བ་ཡོད་དེ་ངས་སྐད་རིགས་ལ་འབྲེལ་བ་ཡོད་དེ་ངས་ཀྱི་སློབ་གྲྭ་སྤུས་དག་པོ་ཞིག་རྒྱབ་ཐུབ་ཀྱི་ཡོད་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་བོད་ཀྱི་རིག་གཞུང་འདི་ཡུན་རིང་པོ་ཞིག་གནས་ཡས་ཀྱི་རེ་བ་འདྲ་བོ་ཞིག་ཡོད་རེད། ད་ད་ལྟ་སེམས་ཕམ་ཆེ་ཤོས་འདྲ་བོ་དེ་སྤུ་གུ་དེ་ཚང་མ་དེ་ནི་ནེ་པ་ལི་སློབ་གྲྭ་རྐྱང་རྐྱང་བཅུག་དེ་ནས་ཡི་གེ་དེ་ཚང་མ་གྲྭ་པ་བླ་མ་དང་ཆོས་བརྒྱུད་ཁག་གིས་དེ་ནས་བོད་ཡིག་ལ་དག་ལན་སྤྲད་ནས་ཟིན་དེ་ཡས་མ་གཏོགས་མི་སྐྱ་ཕོ་མོ་གིས་དེ་ནས་ཡི་གེ་ཀློག་མི་ཤེས་མཁན་དང་ནས་བོད་ཡིག་ཀློག་མི་ཤེས་མཁན་དང་དེ་འདྲའི་རྒྱུ་མཚན་འདྲ་རེད། དཔེར་ན་ང་འདྲ་ཆ་བཞག་ན་གློ་ལ་སྐྱེས་ཀྱོག་རང་རེད། 18 ཁྲི་རིན་པོ་ཆེ་གི་སློབ་མ་ཡིན་པ་བྱས། དེ་ང་རང་གྲྭ་ཟུར་ཡིན། ས་སྐྱ་གི་བལ་ཡུལ་ལ་18 དགོན་པ་གྲྭ་པ་བྱས། དེ་ནས་རྒྱ་གར་ལ་ལྡེ་ར་ལྡུན་ལ་ཕྱིན་བྱས་ས་སྐྱ་ཀོ་ལེ་ཇི་ལ་ལོ་10ཙམ་ཞིག་དཔེ་ཆ་བལྟས་པ་ཡིན། དེ་ནས་ཆུང་ཆུང་ལ་ཨ་མི་རི་ཀ་ལ་སླེབས་སོང་། ཨ་མི་རི་ཀ་ལོ་8་9ཅིག་བསྡད་བྱས་བྱས་ནས་ད་དེ་འདྲ་དེ་འདྲ་བྱས་ནས་གྲྭ་ཟུར་ལམ་ལ་སླེབས་འགྲོ་སོང་རེད་བ། ད་ག་རེ་ཡིན་ན་མེད་ན་གློ་ལ་ད་ས་སྐྱ་གི་བསྟན་པ་འཕེལ་སྟངས་འདྲ་བོ་དེ་ཨ་ནི་ཨ་མ་དཔལ་གྱི་ངོར་ཆེན་ཀུན་དགའ་བཟང་པོ་བོད་ནས་གདན་འདྲེན་ཞུས་སྦྱིན་བདག་གནང་ནས་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དགོན་པ་གློ་ལ་ས་སྐྱ་དགོན་པ་མང་པོ་ཤུགས་ཆེན་པོ་ཡོང་ཡས་དེ་རྩ་རྐྱེན་དེ་དེ་རེད། དེ་ནས་གློ་གི་ནང་ལོགས་ལ་གཙོ་བོ་ད་རང་བྱུང་གི་གནས་མང་པོ་འདུག་དེ་ནས་གཙོ་བོ་དེ་ནི་གལ་ཆེ་ཤོས་འདྲ་བོ་དེ་ད་ཅིག་ག་རེ་རེད་ཟེར་ན། ཆོས་བརྒྱུད་མར་འཕེལ་ཡས་དེ་ད་ས་སྐྱ་གི་ཆོས་བརྒྱུད་ཤུགས་ཆེན་པོ་འཕེལ་ཡས་དང་ས་སྐྱ་དགོན་པ་རྙིང་པ་མང་པོ་ཕྱག་བཏབ་ཡས་དེ་ཚོ་ལོ་700། གློ་གི་དགོན་པ་དེ་ཚོ་ལོ་700ཚོད་ད་གློ་གད་དཀར་ཟེར་མཁན་དེ་གུ་རུ་རིན་པོ་ཆེ་རང་གིས་ཕྱག་བཏབ་ཀྱོག་བྱས། ལོ་1400སྔོན་ལ། དཔེར་ན་བོད་བསམ་ཡས་ལས་ཀྱང་སྔོན་ལ་བྱུང་སྟངས་དེ་འགོ་བཙུགས་ཡས་དེ་བསམ་ཡས་དེ་སྔོན་ལ་བཙུགས་པ་རེད། ཨ་ནི་གློ་གད་དཀར་བཞེངས་བྱས་བྱས་ནས་བསམ་ཡས་དགོན་པ་བཞེངས་དུས་ཙ་ནས། གཏོར་བཤིག་བཏང་མཁན་གྱི་ད་སྲིན་མོ་དེ་བཏུལ་ནས་གློ་ལ་དེ་ནས་གུ་རུ་རིན་པོ་ཆེ་གིས་བོད་ལ་ཕེབས་བྱས་བྱས་ནས་ཧེ་བྷ་རི་གཅིག་ལ་བོད་ལ་ཕར་ཕེབས་བྱས་བྱས་ནས་དེ་ནས་བསམ་ཡས་དགོན་པ་དེ་གཅིག་ག་ལབ་དགོས་རེད། ད་ཆ་ཚང་བ་རེ་ཅིག་གྲུབ་ཐུབ་ཀྱོག་བཟོ་འདྲ་ལོ་རྒྱུས་དེ་འདྲས་འདུག་དེ་འདི་འདྲའི་ལྟ་ཡོང་དུས་ཙམ་པ་ལ་ད་གློ་ནང་ལོགས་ལ་ད་གཙོ་བོ་གུ་རུ་རིན་པོ་ཆེ་གི་གནས་ བྱུང་སྟངས་བྱས། དེ་ནས་བོད་ལ་ཆོས་དར་བ་དང་གློ་ལ་ཆོས་དར་བ་དུས་མཉམ་དུས་མཉམ་རེད། ད་སྔ་མོ་ལོ་1400་སྔོན་ལ་ཡིན་ན་ད་གློ་དེ་དངོས་གནས་ཁོ་རང་ད་བོད་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་ཆུ་བཞི་སྒང་དྲུག་ཅེས་བརྩིས་ཡོང་དུས་ཙ་ནས་སྟོད་མངའ་རིས་སྐོར་གསུམ་གྱི་ཁོངས་གཏོགས་བྱས། དེའི་ནང་ནས་མངའ་རིས་གུང་ཐང་ཆོས་རྒྱལ་འབུམ་སྡེ་འོག་གི་སྲིད་ཀྱི་འོག་ལ་འགྲོ་མཁན་ཅིག་རེད། དེ་ནས་འོ་ད་དེ་འདྲ་ཅིག་ད་བསྡུས་བསྡུས་ཤོར་དཀར་ཟེར་ན་མི་བསྡུས་བསྡུས་ཞུ་ཡས་དེ་འདྲ་ཅིག་ཡིན། ཨ་ནི་ཡ་ལེ་ངས་དེ་ཅིག་ཞུ་གི་ཡིན། གློ་ལ་ག་འདྲ་བྱས་ནས་ཕེབས་པ་རེད་ཟེར་དུས་ཙ་ནས་བོད་ཀྱི་བླ་ཆེན་མང་ཆེ་བོད་དུས་ལོག་ནས་རྒྱ་གར་དང་བལ་ཡུལ་ལ་ཕེབས། བཅོ་བརྒྱད་ཁྲི་རིན་པོ་ཆེ་ཐད་ཀར་བོད་ལ་ཕེབས་སྟངས་དང་59་ལོ་དེ། བཅོ་བརྒྱད་རིན་པོ་ཆེ་གི་ཨ་ཅག་དེ་གློ་རྒྱལ་པོ་གི་ཞིང་ལ་གཤེགས་ཀྱོག་དེ་གི་ཅིག་རེད། ཡུམ་རེད། ཨ་ནི་གློ་རྒྱལ་པོ་གི་ཡུམ་དེ་ཨ་མ་དེ་བཅོ་བརྒྱད་ཁྲི་རིན་པོ་ཆེ་གི་ཨ་ཅག་རེད། ཨ་ནི་བོད་དུས་ལོག་ཡོང་དུས་ཙ་ནས་བླ་མ་བླ་ཆེན་མང་ཆེ་དེ་རྒྱ་གར་བལ་ཡུལ་ཕྱོགས་ལ་ཕེབས་ནས་བཅོ་བརྒྱད་རིན་པོ་ཆེ་གློ་ལ་ཕེབས་སྟངས་ཀྱི་རྒྱུ་མཚན་དེ་དེ་འདྲ་ཞིག་རེད་ཤག་ཨ་ནི་གློ་ལ་ཡུན་རིང་པོ་བཞུགས་བྱས་བྱས་ནས་དེ་དུས་ཙ་ནས་གློ་ལ་བཅོ་བརྒྱད་རིན་པོ་ཆེ་ཞག་བཞུགས་པའི་སྐབས་ལ་ལམ་འབྲས་མང་པོ་གནང་། ད་ག་ནང་བཞིན་གྱི་གློ་གི་ཆོས་བརྒྱུད་དེ་ཚོ་ལ་ཨ་ནི་མི་ཉམས་གོང་འཕེལ་ད་དེ་འདྲ་མང་པོ་བྱུང་། ད་ལྟ་གློ་གི་གྲྭ་བ་རྒན་པ་ག་འདྲའི་སྐུ་ཞབས་རྒན་པ་ག་འདྲའི་ཅིག་ཡོད་པ་ཡིན་ན་ཡང་བཅོ་བརྒྱད་རིན་པོ་ཆེའི་སློབ་མ་མིན་པ་གཅིག་ཀྱང་ཡོད་མ་རེད། རིན་པོ་ཆེའི་སྐུ་མདུན་ནས་དགེ་སློང་གྲུབ། འོ་ད་དེ་འདྲའི་གློ་རིན་པོ་ཆེ་གློ་ལ་བཞུགས་རྒྱུན་རིང་ལ་གློ་གི་དགོན་པ་དེ་ཉམས་པ་སླར་གསོ་འདྲ་བོ་མང་པོ་ཅིག་བྱུང་ཡོད་རེད། འོ་ད་དེ་འདྲའི་བྱས་ནས་རྒྱུ་མཚན་ལ་བརྟེན་ནས་དེ་ནས་གློ་རྒྱལ་པོ་དེ་ནེ་པ་ལི་རྒྱལ་པོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་ད་ལྟ་དེ་ལུམ་བི་ནི་ལ་ས་ཆ་རག་ཡས་དེ་ཡང་ནེ་པ་ལི་རྒྱལ་པོ་གིས་གློ་རྒྱལ་པོ་ལ་གནང་བྱས་གློ་རྒྱལ་པོ་གིས་བཅོ་བརྒྱད་རིན་པོ་ཆེ་ལ་ཕུལ་བ་རེད། ཨ་ནི་བལ་ཡུལ་མཆོད་རྟེན་གྱི་ཉེ་འགྲམ་ལ་བཅོ་བརྒྱད་རིན་པོ་ཆེ་དགོན་པ་ཡོད་སྟངས་དེ་ཡང་ཨ་ནི་ཨ་མདོ་གི་སྤྲེའུ་ཁམས་པ་གི་གྲྭ་བ་ཅིག་ས་སྐྱ་གྲྭ་བ་ཅིག་ཨ་ནི་བོད་དུས་མ་ལོག་གོང་ནས་བལ་ཡུལ་གྱི་གཡས་གཡོན་དེ་བ་ལ་སླེབས། དེ་ནས་ཅིག་བལ་ཡུལ་མཆོད་རྟེན་གྱི་དེ་ནས་རྒྱ་བླ་མ་གི་སྲིང་མོ་ཅིག་ཨ་ནེ་བྱས་ནས། ཨ་ནི་ཨ་ནེ་བྱས་ནས་དེ་ནས་མོས་ཀྱི་བཀའ་སློབ་ཟེར་ན་མི་འདུག་ཐོབ་ཁ་ས་ཆ་དེ་དེ་ནས་གཅིག་དེ་ལ་ག་རེ་ལ་ཁོ་རང་གྲྭ་པ་བྱས་ས་སྐྱ་ཨེམ་ཆི་བླ་མ་ཟེར་གྱི་རེད། ངེད་ཀྱི་དགེ་རྒན་འདྲ་བོ་ཞིག་རེད། ཨ་ནི་དེའི་གི་དེ་ནས་གོང་མ་རིན་པོ་ཆེ་སློབ་མ་བྱས། ཁོས་ཀྱི་ཨེམ་ཆི་བླ་མ་གི་དེ་ནས་རྒྱ་བླ་མ་གི་ནུ་མོ་དེ་ཨ་ནེ་བཟོས་རོགས་པ་བྱས། ཁོ་རང་གཉིས་ཨ་ནི་གྲྭ་པ་ཨ་ནེ་བྱས། དེ་ནས་མཇུག་ལ་ཁོ་རང་གི་རྒྱ་བླ་མ་གི་ནུ་མོ་དེ་གི་ས་ཆ་དེ་གོང་མ་རིན་པོ་ཆེ་ལ་ཕུལ་བ་རེད། ས་སྐྱ་གོང་མ་རིན་པོ་ཆེ་ལ། ས་སྐྱ་གོང་མ་རིན་པོ་ཆེ་གིས་དེ་ཁོང་གི་རྩ་བའི་བླ་མ་བཅོ་བརྒྱད་ཁྲི་རིན་པོ་ཆེ་ལ་ཕུལ་བ་རེད། བལ་ཡུལ་མཆོད་རྟེན་གྱི་གཡས་གཡོན་ལ་བྱམས་པ་མགོན་པོ་གི་ལྷ་ཁང་ཡོད། དེ་ངས་བཅོ་བརྒྱད་ཁྲི་རིན་པོ་ཆེ་ལྷ་ཁང་གི་གནས་ཡིག་འདྲ་བོ་ཞིག་ཟེར་ན་མི་འདུག་ལོ་རྒྱུས་བྱུང་སྟངས་དེ་འདྲའི་འདྲ་བོ་ཅིག་རེད། འོ་ད་དེ་འདྲའི་ཅིག་ཤོར་ཁ་ལ་བསྡུས་བཞག་བྱས་ན་ཡག་ས་རེད། ལགས་སོ་ལགས། ཡ་ཡ། ཨོ་ཡ་ཡ། མཆོད་མེ་གང་ག་བཞུར་ཚར། འདི་ཚོ་དེ་ནས་སློབ་སྦྱོང་ཡག་པོ་ཡོང་ས་རེད་བ་ཅིག་ཨ་མོ་མོ་ད་དེ་དངོས་གནས་དབེན་པ་དབེན་པ་དབེན་པ་རང་རེད་ཤག་དངོས་གནས་རང་ནས་སློབ་སྦྱོང་ཡག་པོ་ཡོང་ས་ད་དེ་ནས། ཨ་ལས་འདི་ཚོ་ཚང་མ་ཤོག་པ་རེད། ཨ་ལས་བསང་། ཤུག་པ་འདི་ཚོ་ཚང་མ་ཤུག་པ་རྐྱང་རྐྱང་ད་ཡིན། ཀ་ཏི་མན་མ་བཙོང་ཁ་ཁེག་མ་རེད། འོ་ད་ཁེག་ཁེག་ཟིན་གྱི་རེད། ཁེག་གི་འདུག་བ་ཁྱེད། ཁོ་ཤིང་གི་ཡིན་ད་འདི་ཚོ་བཙོང་ཡིན་ཚང་མ་འདི་ཚོ་རེད། ཨ་ལས་ཁེག་བྱུང་མ་རེད་རྒྱུ། གསང་བའི་ཐོག་ནས་ཁྱེར་ན་མ་གཏོགས་དེ་ཨེ་སྐབས་ཟེར་དེ་རྗེས་ཁྱེར་ཆོག་གི་མི་འདུག་ད་དེ་ནས་ང་ཚོ་ད་ལྟ་འདི་དེ་རིང་སླེབས་ས་འབྱོར་བ། ཨོ་རེད། དེ་བར་དུ་ག་ཚོད་འགྲོ་དགོས་ད། ཆུ་ཚོད་4་ཙམ་ཞིག་འགྲོ་དགོས་རེད། འོ་སྟན་ས་ག་ས་འདི་ལ། བྲག་དམར། བྲག་དམར་མ་རེད། སྨོན་ཐང་། སྨོན་ཐང་སྨོན་ཐང་དེ་ལ། ཆུ་ཚོད་4་ཙམ་ཞིག་རེད། བཞི་རེད་པ་ཨ་ལེ། ད་དུང་ཆུ་ཚོད་4། ད་འགྲོ་ཡ་ཡོད་མ་རེད། ཆུ་ཚོད་4་ཙམ་ཞིག་མ་གཏོགས་ད། ད་ང་ཚོ་ཞོགས་ཇ་ག་པར་ཟ་གི་རེད། ཞོགས་ཇ་ཞོགས་ཚུགས་སང་ཡིན་གྱི་རེད་པས། ད་ཆུ་ཚོད་1་ཙམ་འགྲོ་ན་དེ་ཞོགས་ཇ་ཕྱིར། རྫོང་གསུམ་ལེར་ལ་མ་རེད། ཞོགས་ཇ་མཆོད་པར་ད། རྫོང་གསུམ་ཆུ་ཚོད་ག་ཚོད་ཟིན་ཡོད། ད་ཆུ་ཚོད་སྐར་མ་10་15་ཅིག་མ་གཏོགས། སྐར་མ་10་15་ཅིག་རྫོང་སར་སླེབས་ལ། ཐང་དེ་ལ་འོང་གནམ་གྲུ་ཐང་སྐར་མ་10། ག་རེ་ཟ་ཚེ་རོགས། ཚེ་རོགས་ཟེར་ཚེ་རོགས། ད་དེ་བོད་གཞུང་གི་འོག་ལ་ཁྲིམས་འགྲོ་སྟངས་ཚང་མ་བོད་གཞུང་གིས་ལྟ་རྟོག་བྱེད་བསྡད་མཁན་དེ་ནས་དེ་འདྲ་རེད། ཀེམ་གཙང་མ། བོད་གཞུང་ཁོ་རང་གི་ཁྲིམས་འོག་ལ་འགྲོ་བསྡད་མཁན་གྱི་ཀེམ་རེད་དེ། ལྟོ་ལ་ཀེམ་ཅིག་ཡོད་རེད་ན་ས་དེ། ལྟོ་ལ་ཀེམ་ཡོད་ཟེར་མཁན་དེ་གཅིག་པུ་རེད། ཟམ་པ་དེ་ནས་མར་འགྲོ། དེ་ལ་ང་ཚོ་གློ་གི་ཕྲུ་གུ་མང་པོ་ད་ཅིག་ལབ་ཀྱི་འདུག་བ། སློབ་གྲྭ་ལབ་ཀྱི་འདུག་བ། ད་དེ་ནས་དེ་ལ་ས་ཆ་ཆེན་པོ་སྤྲད་བཞག་ས་ཆ་དེ་ཚོ་ལ་ཁོ་རང་ཚོ་ཐུགས་ཞིབ་བཏང་། ད་འཚོ་བ་སྐྱེལ་སྟངས་གློ་གི་མི་མང་དང་གཅིག་པ་རེད། ཁྲིམས་དེ་ད་བོད་གཞུང་འོག་ལ་འགྲོ་བསྡད་ཀྱི་རེད་བ། ཨ་ལས་དེ་གཞིས་ཆགས་ཤིག་རེད། གཞིས་ཆགས་ཤིག་དེ་རེད། གཞིས་ཆགས་དེ་མིང་ལ་སོགས་རེད། ཚེ་རོགས། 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 ཨ་ལས། ཨོ་ཡ། དེར་སླེབས་ན་ཡང་གཞི་ནས་བོད་པའི་གི་སྤྱི་ཚོགས་ནང་ལ་སླེབས་རྒྱུ་འདྲ་བོ་ཞིག་འདུག་ད། རེད། ང་ཚ་ཞིག་འགྲོ་ཉི་མ་གཉིས་ང་ཞིག་དེ་གོམ་པ་ཞིག་འདུག་དེ་ནང་། དེ་ཁམ་བུ་རེད། ཚང་མ་ཁམ་བུ་རེད། རེད་རེད་རེད། ཀུ་ཤུ་སྡོང་པོ་དེ་རེད། ཀུ་ཤུ། མེ་ཏོག་གཞན་གྱི་དེ་ཚོ། དེ་ཁམ་བུ་རེད། ཁམ་བུ། ཀུ་ཤུ་ད་ལྟ་མེ་ཏོག་བར་མི་འདུག་ལམ་ཁ་དེ་མ་གཏོགས་ཡར་སླེབས་ས་ད་ཡིན་འདུག་ད། ད་ལྟ་དུས་ཚོད་དཔྱིད་ཀ་བྱས་ནས་དེ་འདྲ་རེད། ཚང་མ་ཀུ་ཤུ་སྡོང་པོ་ད་ཨ། སྟོན་ཐོག་ཅིག་ས་ཆ་དེ་ཚོ་ལ་སྟོན་ཐོག་ཅིག་སྐྱེ་གི་རེད་ཨ་མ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 ། ད་འདི་ཡིན་འདུག་ས་ཟབ་ཅེས་ཟེར་ཡ་དང་ད་ནང་གི་བ་གི་དེ་ནས་ནས་དང་འབྲུ་དང་། འདི་ཚོ་ཨ་ལེ། སང་ད་འདི་རེད། མི་འཚོ་གནས་བྱེད་ས་གཙོ་དེ་རེད་ལ། མ་རེད་མ་རེད། རྒྱག་གི་ཡོད། ཨོ་ད་རྒན་ད། ད་ང་ཚོ་དེ་སླེབས་ད། ད་ཨ་པར་མུ་སི་ཐན་ཟེར་གི་འདུག་ཁོང་ཚོས། ཨོ་གློ་སྨོན་ཐང་སྟེང་དང་ཤོད་གཉིས་འདུག་ཨ། ཨོ་ད་སྟེང་ལ་གི་ལ་དེ་སྒང་ལ་སླེབས་སོང་། ང་ཚོ་དེ་གཅིན་པ་ཞིག་དང་ངལ་གསོ་དེ་རྒྱབ་ཡིན་ཟེར་ད་ཕ་གི་ད། གངས་རི། གངས་རི་གཟིགས་དང་དེ། གཡས་གཡོན་ཚང་མ་གངས་རི་རེད་ཤག་ཨ་ནི། ད་དེ་ཁང་པ་དེ་དོལ་པོ་ལ་འགྲོ་ས་གི་ལམ་རེད་ད། དོལ་པོ་དོལ་པོ་དོལ་པོ། དོལ་པོ་ལ་ན། ཨ་ལ་དོལ་པོ། དོལ་པོ་འགྲོ་སའི་ལམ་ཁ་ག་རེད། ཨ་འདི་བརྒྱུད་ནས་འགྲོ་དགོས་རེད། ཀུན་མཁྱེན་དོལ་པོ་པ་སངས་རྒྱས་སེང་ཆེན་སངས་རྒྱས་གཅིག་བྱས། ཨོ། དེ་ཕན་པ། ཀུན་མཁྱེན་དོལ་པོ་པ། རེད་རེད། མཁས་པ་ཞུ་བྱུང་ར་བོད་དེ་འདི་ནས་འདི་ནས་རེད་ལམ་ཁ། ཨ་ལ་འགྲོ་ས་གློ་རང་ནས་འགྲོ་དགོས་རེད། ཡ། འདི་ལ་དེ་རྒྱབ་རེད་ད། འདི་ལ་དེ་རྒྱབ་ནས་འགྲོ་དགོས་རེད་ད། ཨ་ནི་དོལ་པོ་སླེབས་རེད་བ། ཨོ་ལགས་སོ། ད་འདིའི་འོག་དེ་གྲོང་ཚོ་ཞིག་འདུག་འདི་ག་རེད། འདི་ལུང་པ་འདི་མིང་ལ་ཏ་ཡི་ཟེར་གི་རེད། ཏ་ཡི། ཏ་ཡི། ཨ་ལེ། ཨོ་དེ། གྲོང་ཚོ་ཞིག་འདུག་ད་འདི། ཏ་ཡི་ཟེར་གི་རེད་སོང་། ཏ་ཡི། ད་ལྟ་དྲང་པོ་བཤད་ད་མི་འདུག་མི་འདུག་མི་འདུག་སྣང་དག་མི་འདུག་ཏ་ཡི་བྱས། ཆུ་ཚོད་10་པ་ཚོ་བྱས་ལ་ལྷགས་པ་རྒྱག་གི་རེད་ད་ལྟས་ངས། ཐལ་ལ་ལངས་གི་རེད། ཐལ་ལ་ཡོང་གི་རེད། ཨོ་ད་ང་ཚོ་དེ་སླེབས་སོང་། ཨ་པར་མུ་སི་ཐན་དང་ལོ་ཝར་མུ་སི་ཐན་ལབ་ཀྱི་འདུག་ཨ་ཁོང་ཚོས། ད་ད་ལྟ་འདི་མུ་སི་ཐན་ལབ་ཡ་དེ་འདི་རེད་ཤག་ད་ག་ད། སྨོན་ཐང་ཟེར་དེ་གློ་སྨོན་ཐང་ཟེར་དེ་སྨོན་ཐང་རེད་འདུག་གློ་སྨོན་ཐང་ ཟེར་ད་མུ་སི་ཐན་ཟེར་ད་ཕར་བརྡ་འགྱུར་བ་ཕྱིན་རྒྱུ་རེད་དོ། ད་འདི་མུ་སི་ཐན་སྟེང་དང་ཤོད་ཟེར་གི་འདུག་ད་སྟེང་ལ་སླེབས་སོང་། ང་ཚོ་འདི་ད་ངལ་གསོ་བྱེད་རྒྱུ་ཕྱིན་པ་དང་ད་འདི་ད་དེ་ནས་མ་འདིར་བཞག་འདི་ཀུ་ཤུ། ས་བསྡད་འདུག་ད་ཡིན་ན། རེད་ད་རེད་བ། ད་རེད་འདུག་ཟེར་ད། གཡས་གཡོན་ཚང་མ་ད་ལྟ་གང་བསྡད་འདུག་བ། ཡ་རི་ལོ། ངོ་སོ་ནི། ཡེ་མ་རི་ལ་རི། ཨ་ལ་ཡི། ད་རེ་ཉིན་མོ་གངས་རི་རེ་རེ་ལོ། ཏ་ར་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 ཏ་ར། མང་པོ་འདུག་དེ། ད། ད་ས། ཨོ། འདི་དེ་ནི་མ་ཀུ་ཤུ་འཐུང་བ་ད། ཀུ་ཤུ་སྐམ་ཡོད་མ་རེད་ས་འདི། ད་ལོ་མ་རྒྱས་ཡོད་མ་རེད། སྐམ་ཡོད་མ་རེད་འདི། དེ་སྐམ་མི་འདུག་འོ་འདི་རྒྱ་ཆེན་པོ་ཞེ་པོ་ཟིན་འདུག་བ་ད། ཨོ་དེ་མ་ཀུ་ཤུ་འདུག་བ། ད་ག་ད་གློ་སྨོན་ཐང་འདི་གི་གཙོ་ཐོན་ཁུངས་འདི་ཀུ་ཤུ་རེད་འདུག་བ། ཀུ་ཤུ་ད་དེ་བར། ད་འདི་ནས་འགྲོ་ན་ད་ལྟ་ཀུན་མཁྱེན་དོལ་པོ་བ་ཟེར་མཁན་ད་ག་ད་མཁས་པ་ཞེ་པོ་བྱུང་བ་རེད་བ། འོ་ཁོང་འདི་ནས་ཡར་བྱས་ནས་ལ་དེ་ཡར་བརྒྱུད་ན་དོལ་པོ་ལུང་པ་འགྲོ་ས་ལམ་ཁ་འོ་ཡི་གེ་རེད་ཤག་ཀུན་མཁྱེན་དོལ་པོ་དེ་སིང་ནས་ཡར་བྱས་ལ་དེ་རྒྱབ་ལོགས་རེད་བ། མ་རེད་མ་རེད། དོལ་པོ་ཟེར་ན་བོད་ལ་ཕེབས་ནས། ཁོ་ལུང་པ་སྐྱེས་ས་དོལ་པོ་ནས་རེད། དོལ་པོ་རེད་བྱས་སློབ་སྦྱོང་ཡོད་བ་ན་ཀུན་མཁྱེན་དོལ་པོ་ཟེར་མཁས་པ་ཞེ་པོ་བྱུང་བ་རེད་བ། ད་རྒྱ་གར་ལ་འགྲོ་ན་འགྲོ། བལ་ཡུལ་ལ་འགྲོ་ན་ཚོང་རྒྱག་དུས་ཅི་རེད། ཨ་ནི་འདི་ནས་མར་ ལབ་ཙེ་དེ་ལེགས་རེད་བ། དེ་ལ་རྟེན་འབྲེལ་བྱས་ཁ་བཏགས་འགྲོ་སྒྲོན། ཨ་ནི་ཁ་ལག་དེ་ལ་གཡོག་བ། ད་བོད་པ་རང་གི་ལུགས་སྲོལ་རེད་རེད་རེད། ལ་ལས་རོ། ད་ལྟ་འདི་ནི་མོ་ཊ་ལངས་འགོ་ཅན་ས་བཀང་བཞག་ཨ་ལག་གི་སོ་སོ་བྱས་སྐད་རྒྱག་རོ། དེ་རེད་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 དེ་རེད། ད་དེ་ནས་ཕར་འགྲོ་ན་ཕར་ལ་ལ་ཆེན་པོ་ཞིག་ཡོད་རེད། འོ་དེ་གང་ན་དེ་ནས་འོ་རང་ཏིས་ཏེ་འོ་དེ་རིང་འོ་ལ་ལ་ཏིས་ཏེ་འོ་རེད། ཏིས་ཏེ་འོ་ལ། དེ་ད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 ། ང་ཚོའི་གློ་གི་ལ་མཐོ་ཤོས་དེ་རེད་ད་དེ། ད་དེ་ས་ཁྱེད་རང་ང་ཚོ་སྐད་གཉིས། གློ་སྨོན་ཐང་གི་ད་ལྟ་སྟོད་དང་སྟེང་ཟེར་ལབ་ད་སྟེང་གི་མཚམས་དེ་བར་དུ་གི་ལབ་ཙེ་སླེབས་སོང་། ལབ་ཙེ་སླེབས་སོང་ད། མིང་ལ་ག་རེ་ཟེར་རེད། ཇོ་ཁང་། མཚོ་ཡར་ལ། མཚོ་ཡར་ལ་ལབ་ཙེ་སླེབས་སོང་། བཀྲ་ཤིས་པའི་ངང་། ཆུ་འཛག་པ་ཡིན་པས། ལི་བུ་ཚང་ནས་ཆུ་ང་ལ། བཀྲ་ལ་ཤིས་པར་ཤོག་གཡང་སུ་ཆགས་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་ རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་ གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ན། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨོ་ད་ང་ཚོ་ས་ཆ་འདི་ག་བ་སླེབས་ས། ས་ཆ་འདི་མིང་། གློ་དགེ་མེད། ལ། གློ་དགེ་མེད། ཨོ་གློ་དགེ་མེད་ལ་སླེབས་སོང་། ཨོ་ད་དེ་ལམ་ཁ་ལ་རེད། དེ་གློ་གི་ཞལ་ལག་རེད་མི་འདུག་དེ་ནེ་པ་ལི་ག་ལ་ཟ་གི་ཡོད་རེད། དེ་བཞིན་ང་ཚོ་རྒན་ཉེ་བོ་ཡོད་རེད། རྒན་དེ་མེད་ན་ཡང་མེད་ཟེར་བ། རྩམ་པ་དེ་མེད་ཟེར་བ་རེད། དེ་ལ་ད་ད་འདོད་ཆུ་ཚོད་ག་ཚོད་རེད། ཨ་ནི་ད་ལྟ་18་ཁྲི་རིན་པོ་ཆེ་གི་ཨ་ནི་ཞབས་དྲུང་རིན་ཆེན་དཔལ་འབྱོར་གྱི་ཨ་ནི་ཚར་པ་གི་གདན་ས་གློ་ལ་ཕྱག་བཏབ་གནང་རེད། དེ་རེད། ཨ་ནི་ད་ལྟ་འདི་དགོན་པ་དེ་བཟོ་ལྟ་ཅིག་ཡོད་རེད། བཟོ་དབྱིབས་ཅིག་ལུམ་བི་ནི་ལ། འོ་དེ་ལུམ་བི་ནི་ལ་18་ཁྲི་རིན་པོ་ཆེ་གི་དགོན་པ་དང་ཁྱད་པར་གང་ཡང་ཡོད་མ་རེད། དེ་གཅིག་པ་གཅིག་རྐྱང་བཟོས་བཞག་ཡོད་རེད་ན། མ་རེད། ད་ལྟ་གསར་པ་རེད། དགོན་ཆེན་ལོ་རྗེས་མ་བྱེད་རྒྱུ་ག་རེད། འོ་དེ་སི་མི་ཊི་གི་དགོན་པ་རེད། འོ་ཨ་ནི་དེ་ཕར་ཕྱོགས་དེ་ད་དགོན་པ་ཆེན་པོ་དེ་ཨ་ནི་ལོ་700་མ་ཟིན་ཙམ་སྔོན་ལ་ཨ་ནི་ངོར་ཆེན་ཀུན་དགའ་བཟང་པོ་གིས་དེ་ནས་ཕྱག་བཏབ་ཀྱོག་བོད་ནས་དེ་ནས་ངོར་པ་གི་ཁྲི་པ་དེ་ངོར་ཆེན་ཀུན་དགའ་བཟང་པོ་ཕེབས་བྱས། ཨ་ནི་ད་སྦྱིན་བདག་དེ་གློ་རྒྱལ་པོ་ཨ་མ་དཔལ་གྱིས་གནང་བྱས་བྱས་ནས་ཕ་གི་འོང་། སྔོན་མ་ཡིན་ན་ད་དགོན་པ་བོད་ཀྱི་དགོན་པ་གི་བཟོ་དབྱིབས་ད་ཅིག་དགོན་པ་རྙིང་པ་ས་ལ་བཟོ་རྒྱུ་རེད། ད་དེ་ཚོ་ད་སི་མི་ཊི་ལ་བཟོ་རྒྱུ་རེད་བ་ལ། སི་མི་ཊི་བཟོ་རྒྱུ། ལོ་རྗེས་མ་ས་སྐྱ་གོང་མ་ཕེབས་ནས་དེ་སྒོམ་ཆེན་གནང་ཡ་རེད། ལོ་རྗེས་མ་དུས་ཚོད་དབྱར་ཁ་ལ་གཏན་འཁེལ་ཚར་འདུག་དེ། ཨ་ནི་མཁའ་སྤྱོད་མའི་ད་ཁྲིད་ཀྱི་སྐོར་གནང་ཡས་དང་། ས་སྐྱ་ཁྲི་འཛིན་ཕེབས་ནས་དེ་ལ་དེ་ནས་ཅིག་གནང་ཡས་གཏན་འཁེལ་ཚར་འདུག་འོ་ད་དེ་འདྲ་ཅིག་རེད། ལགས་སོ། ཨོ་དེ་བོད།